མ་ཡི་ཆེད་དུ་རེད། འདི་ཕོ་མོ་ལབ་ནས་ཡོད་མ་རེད། ལོ་རྟགས་འདི་འདི་ལབ་ནས་ཡོད་མ་རེད། ལོ་རྟགས་གང་ཚང་ཕོ་མོ་གང་ཚང་ང་རང་ཚོ་ལོ་རྒན་པ་ཆུང་བ་གང་ཚང་གི་ཆེད་དུ་རེད། ཡིན་གྱི་ད། བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་ཊེ་རོ་ཌི་ཝའིན་གའི་ཌེན་སི་ལ་བརྙན་ཐུང་གཟིགས་ག་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་བརྙན་ཐུང་འདི་རི་ཌིང་གི་མ་ཡིན་པ་བྱས། ལོ་རྟགས་ང་རང་ཚོ་གི་2026ལབ་ནས་འགྲིག་གི་འདུག་བོད་རྒྱལ་ལོ་2153ལོ་འདི་ང་རང་ཚོ་ཚང་མ་གི་ཆེད་དུ་ལོ་རྟགས་གང་ཚང་གི་ཆེད་དུ་ག་འདྲའི་འདྲ་བོ་ཞིག་འགྲོ་གི་རེད་ལབ་དེ་ལ། ག་འདྲའི་འདྲ་བོ་ཞིག་འགྲོ་གི་རེད། ཨེ་ནར་ཇི་ང་རང་ཚོ་ཚང་མ་གི་ཆེད་དུ་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་རེད་ལབ་དེ་སྐོར་ལ་དེ་བརྙན་ཐུང་ཐུང་ཐུང་ཅིག་བཟོ་གི་ཡིན་ར། འདི་ཡིན་དུས་ཁྱེད་རང་ཚོ་ཚང་མ་ད་འདི་ང་རང་ཚོ་ཚང་མ་ལ་ད་ང་རང་ཚོ་ཚང་མ་ལ་ག་རེ་ཁྱད་པར་བཟོ་གི་རེད་ཟེར་ན། ད་ད་ལྟ་བར་དུ་ང་རང་ཚོ་ད་སྦྲུལ་གྱི་དེ་ཁ་སང་ཁྱེད་རང་ཚོ་གི་པར་1་འདི་བརྙན་ཐུང་གཟིགས་ཡོད་པ་ན་འདི་ནང་ལ་སྦྲུལ་གྱི་ལོ་འདི་གི་བྱས་ནས་ང་རང་ཚོ་ཚང་མ་སི་ལོ་ག་ལེ་ག་ལེ་འགྲོ་ཡ་འདྲ་བོ་ཞིག་ར། ཨ་ནི་ཤིང་གི་ཁམས་ཡིན་དུས་ག་ལེ་ག་ལེ་སོ་སོ་ཡར་རྒྱས་འགྲོ་ཡ་འདྲ་བོ་ཞིག་ར། ཨ་ནི་མོ་ཡིན་དུས་ཨི་མོ་ཤོ་ནལ་སེམས་ཀྱི་ཚོར་བ་གི་ངོས་ནས་ང་རང་ཚོ་ལ་ཁྱད་པར་ཤུགས་ཆེན་པོ་བཟོས་བསྡད་ཡ་འདྲ་བོ་ཞིག་ར། འོ་འདི་འདྲའི་འདྲ་བོ་ཞིག་འགྲོ་ཡོད་རེད། ད་ད་ལྟ་ང་ཚོ་ད་མེ་ཕོ་རྟ་ཡི་ལོ་ལབ་དུས་ཁམས་མེ། མེ་ག་འདྲ་ཡོད་ར། མེ་དྲོད་ཨེག་ཤན་ད་ཕུལ་ཨེག་ཤན་ལབ་ན་འགྲིག་གི་རེད། རྡོག་རྡོག་ཅིག་ཞུ་བ་ན་ཕུལ་ཨེག་ཤན། ཅིག་ག་རེ་ཡིན་ནའི་ཅིག་མགྱོགས་པོ་མགྱོགས་པོ་བྱེད་དགོས་ཡོད་ལབ་ཡ་ཅིག་མགྱོགས་པོ་མགྱོགས་པོ་འགྲོ་མགྱོགས་པོ་མགྱོགས་པོ་བྱེད་དགོས་མགྱོགས་པོ་མགྱོགས་པོ་ལབ་ཡ་དེ་ཤུགས་ཆེན་པོ་སླེབས་ཀྱི་རེད། འདི་ག་རེ་ལབ་ན་རྟ་ར། ལོ་རྟགས་རྟ་འདི་སྐྱེས་དུས་ང་རང་ཚང་མ་ཅིག་མགྱོགས་པོ་བྱེད་དགོས། ཅིག་ཡོད་ར། ད་དེ་མ་ཐུབ་པ་འགྲོ་མགྱོགས་པོ་མགྱོགས་པོ་བྱེད་དགོས། མགྱོགས་པོ་མགྱོགས་པོ་འགྲོ་དགོས། མགྱོགས་པོ་མགྱོགས་པོ་ཟ་དགོས། ཅིག་ཁ་ལས་ཀ་ག་རེ་མེད་ཀྱང་ཅིག་ཡོད་ར། འོ་དེ་འདྲའི་འདྲ་བོ་ཅིག་ར། ད་ཅིག་ཡ་བཟོད་སྒོམ་ཞེ་དྲག་མེད། ཨིམ་པེ་ཤེན་སི་ལབ་ན་འགྲིག་གི་འདུག་ར། འོ་དེ་འདྲའི་འདྲ་བོ་ཅིག་ར། བྱས་ཨ་ནི་ཕོ་ཡི་ལོ་ལབ་དུས་ཕོ་ག་རེ་ལབ་ན། རྟ་ཡིན་ན་དངོས་གནས་ཨེག་ཤན་ཤུགས་ཆེན་པོ། སྔོན་མ་ཡིན་ན་མོ་ཡིན་དུས་ཨི་མོ་ཤོ་ནལ་ཚོར་བ་ཡི་ངོས་ནས་ཨ་ནི་སོ་སོ་ནང་ལོགས་ལ་འགྱུར་བ་བཏང་ཡ་འགྲོ་ད་ཚོར་བ་ཡི་ངོས་ནས་ཤུགས་ཆེན་པོ་འགྲོ་བསྡད་ཡོད་ར། ད་ཕོ་ལབ་དུས་བསམ་བློ་ཞེ་དྲག་མ་བཏང་བ་བྱས་ལས་ཀ་བྱས་བཞག་ཡ་ཅིག་ཡོད། འོ་འདི་ཤུགས་ཆེན་པོ་སྟོན་གྱི་འདུག་ར། ད་དེ་འདྲའི་རྡོག་རྡོག་ཅིག་ཞུས་ན་འོ་འདི་རེད་ཤག་ཨ་ནི་ངས་ད་ཌི་ཊེལ་ནང་ལ་ཞུ་གི་ར། ཌི་ཊེལ་སོ་སོ་ར་རྒྱས་ཤིང་རྒྱས་པ་སོ་སོ་ཧ་གོ་ན་ཡག་པོ་ར། ལོ་འདི་ག་འདྲའི་འདྲ་བོ་ཅིག་ཚང་མ་ཆེད་དུ་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་ལོ་དེ་འོ་འདི་འདྲའི་རྡོག་རྡོག་ཅིག་བྱས། ང་རང་ཚོ་དང་པོ་འགོ་བཙུགས་པ་ཡིན་ན་ཨ་ནི་ང་རང་ཚོ་ལོ་རྟགས་དེ་རྟ་འཁྱེར་དུས་ར། ད་རྟ་དེ་ང་རང་ཚོ་ཚང་མ་ཡི་ཆེད་དུ་ག་རེ་འདྲ་ཞིག་ག་འདྲའི་འདྲ་བོ་ཞིག་མཚོན་གྱི་རེད། ལོ་འདི་ག་འདྲའི་འདྲ་བོ་ཞིག་ང་རང་ཚོ་ལ་བྱུང་གི་རེད་ལབ་ན་ར། ང་རང་ཚོའི་ར་ཕར་ཚུར་འགྲིམ་འགྲུལ་འགྲོ་ཡ་དང་ཅིག་ཕར་ཚུར་འགྲོ་ཡ་འགྲོ་དང་དེ་འདྲ་ལ་དཔེ་འདོད་པ་ཤུགས་ཆེན་པོ་སླེབས་ཡ་ཅིག་བྱས་ར། ཨ་ནི་འགྱུར་བ་སོ་སོ་སོ་ལ་ཡིན་ནའི་འགྱུར་བ་ཁོར་ཡུག་ཡིན་ནའི་འགྱུར་བ་བཏང་ཡ་ཅིག་འགྱུར་བ་ཤུགས་ཆེན་པོ་བཏང་ཡ་གི་འདོད་པ་ཤུགས་ཆེན་པོ་སླེབས་ཡ་ཅིག་བྱས། ཨ་ནི་ག་རེ་བྱེད་ག་འགྲོ་བ་ནི་དཔེ་མགྱོགས་པོ་བྱེད་ཡ་གི་འདོད་པ་ཤུགས་ཆེན་པོ་ར། མགྱོགས་པོ་བྱེད་དགོས། ད་ལྟ་རང་བྱེད་དགོས། ད་ལྟ་རང་བྱེད་དགོས། འོ་དེ་འདྲའི་མགྱོགས་པོ་གི་ཅིག་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ར། འདི་ཚང་མ་རྟ་ཡི་ཆེད་ནི་ར། ཨ་ནི་སོ་སོ་ལ་ད་རང་དབང་ཤུགས་ཆེན་པོ་དགོས་ཡོད། ང་རང་དབང་ཤུགས་ཆེན་པོ་དགོས་ཡོད། མི་འོག་ལ་ཞེ་དྲག་བསྡད་མེད། ང་རང་དབང་དགོས་ཡོད་ལབ་དེ་ཤུགས་ཆེན་པོ་ང་རང་ཚོ་བསམ་བློ་ནང་ལ་འོ་དེ་ཤུགས་ཆེན་པོ་སླེབས་ཀྱི་རེད་ར། ལོ་འདི། ཨ་ནི་འདོད་པ་ག་རེ་ཡོད་པ་ཡིན་ནའི་ཅིག་འདོད་པ་ཤུགས་ཆེན་པོ་བཞག་ཡ་ཆོག་འདོད་པ་ངའི་འདོད་པ་འདི་རང་ཡིན་ལ་ཤུགས་ཆེན་པོ་ཟེར་མེད་ཅིག་འོ་འདི་སླེབས་ཀྱི་འདུག་ར། འདི་ཚང་མ་རྟ་ལོ་རྟགས་རྟ་འདི་འཁྱེར་དུས་འོ་འདི་གིས་ང་རང་ཚོ་ལོ་རྟགས་གང་ཚང་ལ་འོ་འདི་ང་རང་ཚོ་མི་གང་ཚང་ལ་འོ་འདི་ཨེ་ནར་ཇི་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ར། ད་འདི་བྱས་ནས་ཁམས་འདི་ག་རེ་ཆགས་ཀྱི་འདུག་ལབ་ན་མེ་ར། མེ་ཡིན་དུས་མེ་གིས་ག་རེ་སྟོན་གྱི་རེད་ལབ་ང་རང་ཚོ་ཚང་མ་ལ་དེ་རླུང་འཚུབ་འཚུབ་བཟོས་ར། སོ་སོ་འདོད་པ་དེ་སྒྲུབ་ཐུབ་པ་བྱེད་ཡ། འོ་འདི་རླུང་འཚུབ་འཚུབ་བྱེད་ཡ། སོ་སོ་འདོད་པ་ག་རེ་ཡོད་འོ་འདི་སྒྲུབ་ཐུབ་པ་བྱེད་ཡ། ཨ་ནི་དེ་ཡང་བྱུང་གི་འདུག་ཡང་སོ་སོ་ཕྱོགས་གཅིག་ནས་ར་མེ་དེ་གིས་བྱས་ནས། སྐད་གྲགས་སྙན་གྲགས་ཡང་མགྱོགས་པོ་མགྱོགས་པོ་ཆགས་ཆོག་ཆོག་འགྲོ་གི་ར། སྐད་གྲགས་ཆེན་པོ་ཆགས་ཡ་འགྲོ་དང་སྙན་གྲགས་ཆེན་པོ་ཆགས་ཡ་འགྲོ་དང་ཨ་ནི་དམིགས་བསལ་གྱི་སྐད་གྲགས་ད་སྐད་གྲགས་ནང་ལ་ཡིན་པ་ནས་ཡག་སྡུག་གཉིས་ཀ་ད་ར། སྡུག་ག་འདྲ་བྱས་ནས་སོ་སོ་ལམ་སང་ད་ཅིག་སྐད་གྲགས་ཆེན་པོ་ཆགས་འགྲོ་ཡ་འགྲོ་དང་ཡག་ག་འདྲ་བྱས་ནས་སྐད་གྲགས་ཆེན་པོ་ཆགས་འགྲོ། གང་ལྟར་སྐད་གྲགས་དེ་ཤུགས་ཆེན་པོ་མིའི་ཁམས་དེ་གི་མི་ལ་སྐད་གྲགས་ཆེན་པོ་བཟོ་ཡ་གི་དེ་ནུས་པ་དེ་ཤུགས་ཆེན་པོ་སྤྲད་ཀྱི་འདུག་བ། ཨ་ནི་དེ་སྒང་ལ་སོ་སོ་དེ་ཅིག་ག་ལབ་རེད། སྤོབས་པ་མཐོན་པོ་འགྲོ་ཆགས་ཡ་འགྲོ་དང་མེ་ར་ཕ་ཡར་ར་སོ་སོ་སྤོབས་པ་མཐོན་པོ་འགྲོ་ཁྱེར་བསྡད་ཡ་འགྲོ་དང་འོ་དེ་འདྲ། ཨ་ནི་འོ་དེ་གི་བྱས་ནས་རླུང་ག་རེ་ལབ་རེད། རླུང་འཚུབ་འཚུབ་ད་ཞུས་ཚར་ས། འོ་དེ་གི་བྱས་ནས་ཨ་ནི་རྩེ་འགྲོ་ཤོར་འགྲོ་ཡ་འགྲོ་དང་ར་སོ་སོ་སྤོབས་པ་མཐོན་པོ་ཁྱེར་བསྡད་དུས་ནི་ཅིག་གཞན་པ་འོག་ལ་ཞེ་དྲག་ཉན་གྱི་མེད་ལབ་ཡ་འགྲོ་དང་དེ་སོ་འོ་དེ་འདྲས་སླེབས་འགྲོ་ཡ་ཆོག་ཨ་ནི་རྩེ་འགྲོ་ཤུགས་ཆེན་པོ་ཤོར་ཡ་འགྲོ་དང་ར། ཨ་ནི་ཧོབ་ཏོ་སྒང་ལ་སོ་སོ་སྐད་གྲགས་ཆེན་པོ་ད་ག་ལབ་རེད། སག་སེས་འགྲོ་ར། སོ་སོ་ལས་ཀ་ག་རེ་ཡིན་ནའི་ཧོབ་ཧོབ་སྒང་ལ་འགྲུབ་འགྲོ་ཡ་འགྲོ་དང་ར། ཡང་ཧོབ་ཏོ་ཧོབ་ཏོ་སྒང་ལ་སོ་སོ་ཤོར་འགྲོ་ཡ་འགྲོ་དང་མེད་པ་ཆགས་འགྲོ་ཡ་འགྲོ་དང་དཀའ་ངལ་འོ་དེ་འདྲས་འཕྲད་ཀྱི་སྟོན་གྱི་འདུག་ར། འདི་ཚང་མ་ག་རེ་ལབ་ན་མེའི་ཁམས་འདི་གི་བྱས་ནས་རེད་ཤག་འདི་བྱས་ནས་ང་རང་ཚོ་ཕོ་མོ་གཉིས་ནང་ནས་ཕོ་ཡི་ལོ་འདི་ཆགས་ཀྱི་འདུག་བ། ད་ལྟ་འདི་ཡིན་དུས་ཕོ་འདི་གི་ག་རེ་ཡོད་ལབ་ན་ཕཱསྟ་ཨེག་ཤན། ཨེག་ཤན་ག་རེ་ལེན་པ་ཡིན་ནའི་ད་ག་རེ་འདྲ་བོ་ཅིག་བྱ་བ་ནས་མགྱོགས་པོ་མགྱོགས་པོ་བྱེད་དགོས་ངེས་ཅིག་བྱས། ཨ་ནི་དཔེ་སྤོབས་པ་མཐོན་པོ་བློ་ཁོག་ཆེན་པོ། བློ་ཁོག་ཆེན་པོ་ལ་འགྲིག་འདུག་བློ་ཁོག་ཆེན་པོ་མི་ཚང་མ་རང་བཞིན་གྱི་དེ་བློ་ཁོག་ཆེ་རུ་འགྲོ་ཡ་ཅིག་འོ་དེ་འདྲ་འདུག་ད་ཡང་ཕོ་ཡི་ལོ་ལ་དེ་ཕོ་གཅིག་པོ་ལ་ཨིམ་པེག་ག་ལབ་རེད། ཕོ་གཅིག་པོ་ལ་ཁྱད་དེ་ནི་མ་ར། ཕོ་མོ་ཚང་མ་ང་རང་ཚོ་ཚང་མ་ལ་འབྱུང་འགྱུར་དང་ཨ་ནི་སོ་སོ་དེ་ཅིག་ བློ་ཆེན་པོ་འདྲ་ཆགས་འགྲོ་ཡ་འདྲ། ཨ་ནི་ག་རེ་ཡིན་ནའི་ནམ་རྒྱུན་ང་བྱེད་ཐུབ་མེད་བསམ་བསྡད་དེ་ཚོ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལབ་འགྲོ་འདུག་དེ་འདྲ་ཆགས་འགྲོ་ཡ་འདྲ་ད་ན། ཨ་ནི་ད་དུང་མ་ཚད་དེ་གཅིག་སོ་སོ་ཡི་འཇོན་པོ་ཡག་པོ་འདྲ་ཅིག་ཆགས་དུས་ཡང་གཞན་པ་ལ་དབང་སྒྱུར་བྱས་རྩིས་རྒྱག་འགྲོ་འདུག་དེ་འདྲས་སོ་སོ་ལ་སླེབས་སྲིད་འདུག་ར། ད་འདི་ཚང་མ་ག་རེ་རེད་འདུག་ལབ་ན་ཕོ་མོ་ཡིན་ན་དེ་ཕོ་ཡི་ལོ་དེ་ཡིན་དུས་འོང་དེ་ཚང་མ་ཁྱད་པར་བཟོ་གི་འདུག་ར། ཨ་ནི་ད་འདི་མེ་ཕོ་རྟ་ཡི་ལོ་ད་འདི་ཚང་མ་ཁྱོན་བསྡོམས་ཅིག་བྱས་བཞག་དུས་ཨ་ནི་ཁྱེད་རང་ལ་འགྱུར་བ་ཤུགས་ཆེན་པོ་ཅིག་སླེབས་ཡ་ར། ཨ་ནི་དེ་བྱས་ནས་སོ་སོ་ག་རེ་འདྲ་ཅིག་བྱེད་ག་འགྲོ་ན་ལས་ཀ་ལམ་སང་ལམ་སང་འགྲུབ་ཡ། མཚམས་མཚམས་ལས་ཀ་ལམ་སང་ལམ་སང་སོ་སོ་ལག་པ་ནས་ཤོར་འགྲོ་ཡ་དེ་འདྲས་སྟོན་གྱི་འདུག་ར། ཨ་ནི་འདི་བྱས་ནས་ཨ་ནི་ག་ལེ་ག་ལེ་གཟབ་གཟབ་བྱས་ནས་ཐག་མ་ཆོད་པ་ཅིག་མགྱོགས་པོ་མགྱོགས་པོ་ལས་ཀ་འདི་བྱེད་ག་འགྲོ་གི་ཡོད་ར། ད་ལས་ཀ་འདི་མགྱོགས་པོ་མགྱོགས་པོ་བྱེད་ག་འགྲོ་དུས་ནི་ག་ལབ་རེད། ནོར་འཁྲུལ་ཡང་མང་པོ་ཤོར་ཡ་འདྲ་དང་འོ་དེ་འདྲས་བྱུང་གི་འདུག་ར། ཨ་ནི་མགྱོགས་པོ་བྱས་ནི་སོ་སོ་དཔེ་སྟབས་ག་ལབ་རེད། བློ་ཁོག་དང་སྤོབས་པ་མཐོན་པོ་འདྲ་ཆགས་ཡ་འདྲ་དང་། ཨ་ནི་ག་རེ་ནི་ད་ང་བསྡད་ད་ཐུབ་ཀྱི་ར་མི་འདུག་ལྷོད་ལྷོད་བསྡད་ལབ་ཡ་ཆོག་ད་ལྟ་སྦྲུལ་གྱི་ལོ་ལ་ཡིན་ན་ང་རང་ཚོ་མང་ཆེ་དེ་ཅིག་ལྷོད་ལྷོད་འདྲ་བསྡད། སེམས་ནང་ལོགས་ནས་འགྱུར་བ་འདྲ་དང་ལྷོད་ལྷོད་འདྲ་བསྡད། བསྡད་མཁན་དེ་ཚོ་ཡང་ཅིག་བསྡད་ཐུབ་ཀྱི་མི་འདུག་ཚ་ཁ་ཚ་གི་འདྲ་བྱས་ཅིག་ང་ཅིག་བྱས་འོ་ད་ཅིག་མ་བྱས་ད་བསྡད་ཐུབ་ཡག་གོ་ར་མི་འདུག་ལབ་ཡ་འདྲ་དང་འོ་དེ་འདྲས་ཀྱི་ར། Fire དང་ Horse ར། རྟ་དང་ཨ་ནི་མེ་དང་དེ་ཚོ་གི་བྱས་ནས་ང་རང་ཚོ་ལ་འོ་དེ་འདྲའི་ཁྱད་པར་བཟོ་གི་འདུག་ང་རང་ཚོ་ཚང་མ་ལ་ར། ད་ལོ་འདི་ག་རེ་གི་ཆེད་དུ་ཡག་པོ་འདྲ་ཞིག་ར་བརྩིས་ན་འགྲིག་གི་འདུག་ལབ་ན། མ་རེད། ལོ་འདི་ནང་ལ་ཁྱེད་རང་ཚོ་ག་རེ་འདྲ་ཅིག་བྱས་ན་ཡག་པོ་འདུག་ལབ་ཞུ་བ་ཡིན་ན། ཁྱེད་རང་ཚོ་མ་རེད། ང་རང་ཚོ་ཚང་མ་ག་རེ་འདྲ་ཅིག་ལ་བྱས་ན་ཡག་པོ་འདུག་ཞུ་བ་ཡིན་ན། ཨ་ནི། Spiritual path དེ་འདྲ་ནང་པེ་རེག་ཊིས་བྱས་དེ་འདྲ་ར། ང་ཚོ་ནང་ཆོས་འདྲ་དང་དེ་འདྲ་ཤུགས་ཆེན་པོ་དོ་སྣང་སྤྲད་འདྲ་དང་སྒོམ་ཉམས་ལེན་བྱས་འདྲ་དང་འོ་འདི་ལ་ལོ་འདི་དཔེ་ཡག་པོ་བརྩི་གི་འདུག་ར། དཔེ་ཡག་པོ་ཧང་སང་ཡག་པོ་འདུག་ཨ་ནི་གཉིས་པ་འདི་ད་སོ་སོ་ཕར་ཚུར་ཅིག་ཊེ་རེ་ཝལ་འདྲ་བྱས་ར། ཕར་ཚུར་ག་ལབ་རེད། སྤྲོ་འཆམ་འདྲ་ལབ་ནས་འགྲིག་འདུག་ཅིག་ཊེ་རེ་ཝལ་བྱས་ཕར་ཚུར་འགྲོ་ཡ་དེ་འདྲའི་སྒང་ལ་ནི་མུབ་མེན་ཊི་སྒང་ལ་ཧང་སང་ཡག་པོ་འདུག་ག་ཅི་ན་རྟ་ཡི་ལོ་ར། འོ་འདི་ཡག་པོ་འདུག་ཨ་འདི་བྱས་ནས་སོ་སོ་གསར་པ་ཡིན་འདྲ་སྦྱང་ཡ་ཡིན་པ་ཡིན་ན་ཨ་ནི་སོ་སོ་ལ་ཧང་སང་ཡ་གི་ལོ་འདི་ཡག་པོ་འདུག་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་གི་ད་དྲ་རྒྱ་ཡི་ཐོག་ནས་ལས་ཀ་བྱེད་ཨོན་ལའིན་ཝོརཀ་ར། འོ་དེ་འདྲའི་ལས་ཀ་བྱེད་མཁན་དེ་ཚོའི་ཆེད་དུ་ལོ་འདི་ཧང་སང་ཡ་ཡག་པོ་འདུག་ཨ་ནི་འདི་བྱས་ནས་ཨ་ནི་ཀོ་མུ་ནི་ཀེ་ཤན་སོ་སོ་སྐད་ཆ་ཡི་ངོས་ནས་ལས་ཀ་བྱེད་ཆོག་ར། བི་ཛི་ནེས་བྱེད་འགྲོ་དང་སྐད་ཆ་བཤད་ནས་འགྲོ་དང་དགེ་རྒན་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ཅིག་བཤད་ནས་ལས་ཀ་བྱེད་ཆོག་ར། སོ་སོ་ཡི་གྲོས་བྱས་འགྲོ་དང་འོ་དེ་འདྲ་སྐད་ཆ་བཤད་ནས་ལས་ཀ་བྱས་ཆོག་ར། འདི་གའི་ཚང་མ་ཡི་ཆེད་དུ་ཧང་སང་ཡ་ལོ་འདི་ཡག་པོ་འདུག་ལབ་ནས་ཞུ་ཡ་ར། ད་ཨ་ནི་ང་རང་ཚོ་ཚང་མ་ལ་ལོ་འདི་ལ་ཏི་གཟབ་གཟབ་བྱེད་དགོས་ཡ་ཆོག་ར། ད་འོ་འདི་ག་རེ་འདུག་ལབ་ན་སོ་སོ་རླུང་འཚུབ་འཚུབ་ཆགས་ཀྱི་རེད་ཟེར་ར། མེའི་ཁམས་ཡིན་དུས་རླུང་འཚུབ་འཚུབ་ཆགས་ཀྱི་རེད། འོ་འདི་ལ་ཏི་གཟབ་གཟབ་བྱེད་དགོས་ཡ་བྱས། ཨ་ནི་ག་རེ་ཐག་ཆོད་པ་ནས་དཔེ་ད་མགྱོགས་པོ་མགྱོགས་པོ་བསམ་བློ་སྐོར་མ་གཏོང་ནས་ཐག་ཆོད་བྱས་འགྲོ་དང་ལས་ཀ་བྱེད་བྱས་འགྲོ། འདི་ག་ཅི་ལབ་ན་རྟ་དང་ཨ་ནི་ཕོ་འདི་གཉིས་ཀ་ཡི་ཨེ་ནར་ཇི་རེད། ད་རྟ་ཡིན་ནའི་ག་འདྲ་མགྱོགས་པོ་མགྱོགས་པོ་རེད་ནི་ཕོ་ར། ཨ་ནི་མགྱོགས་པོ་མགྱོགས་པོ་ལས་ཀ་ཡིན་ན་ག་རེ་ནི་མགྱོགས་པོ་མགྱོགས་པོ་བྱེད་བྱས་བྱས་བསམ་བློ་ཞེ་དྲག་མ་བཏང་བྱེད་བྱས་བྱས། འོ་དེ་འདི་ནི་དེ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཡིན་པ་འདྲ་བོ་ཅིག་བྱས། འོ་དེ་སྟོན་གྱི་འདུག་ཨ་ནི་སོ་སོ་ཅིག་སྤོབས་པ་མཐོན་པོ་འདྲ་བོ་ཆགས་དུས་ནི་ཡང་སོ་སོ་རྩེ་ཡ་མང་པོ་ཤོར་ཡ་འདྲ་བོ་དང་སོ་སོ་ར། ཨ་ནི་ཏིས་ཨི་གོ་དེ་ཚོ་ཡར་འཕར་ཡ་ཏིས་ང་རྒྱལ་ཆེན་པོ་འདྲ་བོ་ཆགས་ཡ་འདྲ་བོ་དང་འོ་དེ་ཏིས་གཟབ་གཟབ་བྱེད་དགོས་ཡ་བྱས། ཨ་ནི་སོ་སོ་འཕྲོད་བསྟེན་སྒང་ལ་ཡིན་པ་ན་ནི་ག་རེ་ག་རེ་གཟབ་གཟབ་བྱེད་དགོས་འདུག་ལབ་ན། མང་ཆེ་ཅིག་ཅིག་ལ་ཡང་འདི་ཚང་མར་ཞུ་མེད། མང་ཆེ་ཅིག་གི་ཆེད་དུ་ག་རེ་ཧར་ཊི་གི་པོ་རོབ་ལེམ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཡིན་དུས་སེམས་དེ་ཞིག་ལྷོད་ལྷོད་གཟབ་གཟབ་གང་ཐུབ་ཐུབ་ཡག་པོ་དག་པོ་རྒྱག་ཡ་འདྲ་བོ་ཅིག་བྱས་ར། ཨ་ནི་བི་པི་མཐོན་པོ་ཆགས་ཡ་ཁྲག་ཤེད་འཕར་ཡ་ར། མེའི་ཁམས་ཡིན་དུས་ཁྲག་ཤེད་ཡར་འཕར་ཡ། ཨ་ནི་དེ་ག་ལ་དེ་གཟབ་གཟབ་བྱས་བྱས་ཨ་ནི་རླུང་མཐོན་པོ་འདྲ་བོ་ཆགས་ཡ་ར། རླུང་མཐོན་པོ་འདྲ་བོ་ཆགས་སེམས་པ་སྐྱིད་པོ་མི་སྐྱིད་འདྲ་བོ་ཚ་ག་ཚ་གི་འདྲ་བོ་ཆགས་བསྡད་འདྲ་བོ་དང་མཚན་ལ་གཉིད་མ་འགྲོ་འོ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཡིན་དུས་དེ་ལ་དཔག་པའི་དེ་ཚོ་དེ་ཅིག་སོ་སོ་ཡི་ཏག་ཏག་ཌའེ་ཊི་དེ་ཚོ་ལ་ཡང་གཟབ་གཟབ་བྱེད་དགོས་ཡ་འོ་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཨ་ནི་བཟོད་སྒོམ་ཞེ་དྲག་མེད་པ་ཆགས་འགྲོ་ཅིག་མི་ར། བཟོད་སྒོམ་ཞེ་དྲག་མེད་པ་ཅིག་ང་སྒོམ་ཐུབ་ཀྱི་མི་འདུག་ལབ་ཤོག་བཟོད་པ་སྒོམ་ཐུབ་ཀྱི་མི་འདུག་འོ་འདི་ཡི་དེ་དཀའ་ངལ་འཕྲད་སྲིད་ཀྱི་རེད། ཨ་ནི་ག་རེ་སླེབས་ཀྱི་རེད་ལབ་ན། མཚམས་མཚམས་ཡང་གཉིད་མ་འགྲོ་བའི་དཀའ་ངལ་དེ་འདྲ་ཡང་ཡོང་སྲིད་ཀྱི་རེད། ག་ཅི་ལབ་ན་ལོ་འདི་ཞེ་པོ་རྒྱུག་ཡ་གི་དུས་ཚོད་ར། ཨ་ནི་འོ་འདི་གི་བྱས་ནས་གཉིད་དང་དེ་འདྲ་ལ་དཀའ་ངལ་འཕྲད་སྲིད་ཀྱི་རེད་ཟེར། ཨ་ནི་སོ་སོ་གཉིད་ཡག་པོ་འགྲོ་ཡ་ཆེད་དུ་ཡང་སོ་སོ་དེ་གཅིག་ཌིབ་བྷི་རི་ཐིང་བྱས་འགྲོ་དང་ཁེ་མོ་མལ་ཊི་འགྲོ་དང་ར། ད་སོ་སོ་ག་རེ་ག་རེ་གཅིག་སྨན་རྩིས་ཁང་ནས་ཡིན་པ་ཡིན་ནའི་ད་ལྟ་རླུང་འཇགས་འགྲོ་དང་འོ་དེ་འདྲ་འདུག་ཨ། ད་སོ་སོ་འོ་དེ་འདྲ་འགྲོ་ག་རེ་ཡིན་པ་ཡིན་ནའི་དེ་ཚོ་གི་བྱས་ནས་སོ་སོ་གང་ཐུབ་ཐུབ་ད་གཟབ་གཟབ་དེ་ཚོ་ལ་བྱེད་དགོས་ཡ་ཅིག་སྟོན་གྱི་འདུག་ར་ལོ་འདི་ལ། ད་སོ་སོ་ཏིས་ཅིག་གཟབ་གཟབ་བྱེད་དགོས་ཡ་དོ་སྣང་བྱེད་དགོས་ཡ་དེ་ག་རེ་འདུག་ལབ་ན་ར། ཁྱེད་རང་ཚོ་ག་རེ་ཡིན་པ་ཡིན་ནའི་བྱས་ན་འགྲིག་གི་རེད་ཟེར་ནས་དང་པོ་མགྱོགས་པོ་མགྱོགས་པོ་བྱས་རྩིས་མ་རྒྱབ་ལབ་ཡ་དེ་རང་རེད་ཤག་ར། གཅིག་བྱས། ཨ་ནི་སྐད་ཆ་བཤད་ཟེར་ར། སྐད་ཆ་བཤད་ཡིན་ནའི་ དཔེ་ཁ་འཇམ་པོའི་ངོ་ནས་ར། སྐད་ཆ་བཤད་མཁས་པོའི་ངོ་ནས་ཡག་པོའི་ངོ་ནས་བཤད་ར། འོ་འདི་གཅིག་སླེབས་ཀྱི་འདུག་ར། ཨ་ནི་ཕར་ཚུར་རྒྱུགས་ས་ར། ཡིན་ནའི་བསམ་བློ་ཡག་པོ་བཏང་ནས་ར། གཟབ་གཟབ་བྱས་ནས་ཕར་ཚུར་འགྲོ་དགོས་ཡ་གཅིག་བཤད་ཀྱི་འདུག་ར། ཨ་ནི་ད་སོ་སོ་ད་འགོ་ཁྲིད་འདྲ་བོ་བྱས། ལིཌ་བྱས་ར། འགོ་ཁྲིད་འདྲ་བོ་བྱས་ར། ཁྱེད་རང་ཚོ་བྱེད་མཁན་འགྲོ་གི་རེད་ཟེར་ར། འདི་ཨེ་ནར་ཇི་རང་བཞིན་གྱིས་ང་རང་ཚོ་ཚང་མ་ལ་སླེབས་རེད། ཡིན་ན་ཡང་ཧམ་བལ་གྱི་ངོས་ནས་ར། དེ་ཉམ་ཆུང་ཆུང་གི་ངོས་ནས་སོ་སོ་དེ་down to earth ར། ཉམ་ཆུང་ཆུང་བཞག་དགོས་ཅིག་དཔེ་ང་ཡིན་ལབ་ནས་ཨི་གོ་མཐོན་པོ་ཡིན་ལབ་མ་ཆོག་བྱས། གང་གཟབ་གཟབ་བྱས་ནས་ལིཌ་བྱས། འདི་གི་བྱས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་ཧང་སང་ཡག་པོ་བྱུང་གི་རེད། ལོ་འདི་ར། འོ་འདི་འདྲའི་སྐད་བཤད་འདུག་ད་འདི་ཇེ་ནེ་རལ་ད་མེ་ཕོ་རྟ་ཡི་ལོ་འདི་གི་ང་རང་ཚོ་ཚང་མ་ལ་ཁྱད་པར་ག་རེ་བཟོ་གི་འདུག་ལབ་ན། ད་འདི་གི་རེད་ར། ཚང་མ་ཡི་ཆེད་དུ་རེད། འདི་ཕོ་མོ་ལབ་ནས་ཡོད་མ་རེད། ལོ་རྟགས་འདི་འདི་ལབ་ནས་ཡོད་མ་རེད། ལོ་རྟགས་གང་ཚང་ཕོ་མོ་གང་ཚང་ང་རང་ཚོ་ལོ་རྒན་པ་ཆུང་བ་གང་ཚང་གི་ཆེད་དུ་རེད། བརྙན་ཐུང་འདི་ར། ཚང་མ་ལ་དེ་འདྲའི་ཁྱད་པར་བཟོ་རེད། ལོ་འདི་གི་ཆེད་ནས་ར། དེ་ཡིན་དུས་ནི་བརྙན་ཐུང་དེ་ཡང་སོ་སོ་ཧ་གོ་ན་ཡག་པོ་ཡོད་རེད། དེ་ཡིན་དུས་ཕར་ཚུར་ར་སོ་སོ་གི་ནང་མི་སྤུན་མཆེད་གཉེན་ཉེ་གྲོགས་པོ་གྲོགས་མོ་ད་དེ་འདྲའི་གུ་རུབ་དང་དེ་འདྲའི་ག་རེ་ཡོད་ཨ་ནི་བརྙན་ཐུང་དེ་གི་ཕར་ཚུར་ཤེར་བྱས། ཚང་མ་གི་སོ་སོ་ཧ་གོ་གྲ་སྒྲིག་ཡོད་ན་ཡག་པོ་ཡོད་རེད་བ། འོ་འདི་ཞུ་ཡིན་འགྲོ་སི་ར། ཨ་ནི་ད་བརྙན་ཐུང་དེ་རིང་པོ་འགྲོ་ཅིག་ཆགས་འགྲོ་གི་འདུག་ད་གམ་སི་ལ་ངས་མཚམས་བཞག་གི་ཡིན། ཨ་ནི་ད་ནེག་སི་བརྙན་ཐུང་དེ་ད་རྗེས་ཀྱི་བརྙན་ཐུང་དེ་ག་རེ་སླེབས་རེད་ལབ་ན། ད་ལོ་རྟགས་རེ་རེ་ལ་ཨ་ནི་ཁྱད་པར་ག་རེ་བཟོ་གི་འདུག་ཟེར་ར། ལོ་འདི་ག་འདྲ་འགྲོ་གི་འདུག་ཟེར་ར། ཁྱད་པར་ག་འདྲ་འགྲོ་ཅིག་ལོ་རྟགས་ད་འདི་གི་ལོ་རྟགས་གང་ཚང་ལ་རེ་རེ་ལ་ཁྱད་པར་ག་འདྲ་བཟོ་གི་འདུག་འོ་འདི་སྐོར་ལ་བརྙན་ཐུང་ཅིག་ཡོད་བཟོ་གི་ཡིན་ར། ད་འདི་གི་ནེག་སི་དེ་ལ་པཱརཊ་3ལ་ནི་སླེབས་རེད། ཨོ་ཁེ། ཨ་ནི་པཱརཊ་3ནང་མཇལ་ཡོང་།